ཨ་རིའི་ནང་རྟེན་གཞི་བྱས་པའི་National Endowment for Democracy འམ་རྒྱལ་ཡོངས་དམངས་གཙོ་གོང་འཕེལ་བསྟི་གནས་ཁང་དང་རྒྱལ་སྤྱིའི་སྤྱི་མཐུན་བསྟི་གནས་ཁང་། དེ་བཞིན་དམངས་གཙོ་བསྟི་གནས་ཁང་གསུམ་ཐུན་མོང་ནས་རྒྱལ་སྤྱིའི་ནང་རྒྱ་ནག་དམར་ཤོག་ཚོགས་པའི་དྲག་གནོན་ལ་གདོང་ལེན་བྱེད་ཕྱོགས་དང་འབྲེལ་ནས། བཙན་བྱོལ་སྤྱི་ཚོགས་ནང་དམངས་གཙོའི་ལས་འགུལ་སྤེལ་ཕྱོགས་ཀྱི་གོ་སྐབས་བསྐྲུན་ཐབས་ཀྱི་བརྗོད་གཞིའི་ཐོག་དྲ་ཐོག་ལས་རིམ་ཞིག་སྐོང་ཚོགས་གནང་སོང་། Lesson that I've learned for the furthering of democracy back in the homeland is that in order to keep the movements alive, in order to keep them vibrant and ཐེངས་འདིའི་བགྲོ་གླེང་ནང་བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱལ་སྤྱིའི་དྲིལ་བསྒྲགས་འགན་འཛིན་པད་མ་སྒྲོལ་མ་ལགས་ཀྱིས་མཉམ་ཞུགས་གནང་ཞིང་། ཁོང་གིས་བཙན་བྱོལ་ནང་འཚར་ལོངས་བྱེད་བཞིན་པའི་བོད་མི་མི་རབས་གསར་པ་ཚོར་དམངས་གཙོའི་ལས་འགུལ་སྤེལ་རྒྱུའི་ཆེད་རྒྱུན་གནས་ཐུབ་པའི་ཟབ་སྦྱོང་དང་སྦྱོང་བརྡར་སོགས་ཀྱི་ཐབས་ལམ་འདྲ་མིན་གྱི་གོ་སྐབས་བསྐྲུན་པའི་བརྒྱུད། བོད་ནང་བོད་མི་ཚོའི་མངོན་འདོད་དང་འབོད་སྒྲ་རྒྱལ་སྤྱིའི་སྤྱི་ཚོགས་ལ་གསལ་སྟོན་གནང་ཐུབ་ཀྱི་རེད་ཅེས་གསུངས་ཀྱི་འདུག། So I'll just share one quick story about a Tibetan inside Tibet named Kunchok Jinpa. He was a climate activist, and what he did was he took པད་མ་སྒྲོལ་མ་ལགས་ཀྱིས་ད་དུང་ད་རིང་གི་བགྲོ་གླེང་ཐོག་དེ་སྔ་བོད་ཀྱི་ཆབ་སྲིད་བཙོན་པ་དཀོན་མཆོག་སྦྱིན་པ་ལགས་རྒྱ་ནག་གཞུང་གིས་ཁོང་ལ་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་རྗེས། ལོ་ངོ་21གི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། དེ་ནས་བཙོན་ཁང་ནང་མནར་གཅོད་ཚད་མེད་བཏང་བའི་རྐྱེན་གྱིས། འདི་ལོ་སྤྱི་ཟླ་2པའི་ནང་ཁོང་འདས་གྲོངས་སུ་ཕྱིན་པའི་གནད་དོན་གསལ་བཤད་གནང་སྟེ། གནས་ཚུལ་འདི་རིགས་རྒྱ་ནག་དམར་ཤོག་གཞུང་གིས་དུས་རྟག་ཏུ་ཕྱི་ཕྱོགས་སུ་སླེབས་རྒྱུའི་ཐད་འགོག་ཐབས་བྱེད་བཞིན་ཡོད་ཀྱང་། བཙན་བྱོལ་ནང་གི་གཞོན་སྐྱེས་ལས་འགུལ་བ་ཚོས་གནས་ཚུལ་དེ་ཚོ་ཤུགས་དྲག་ཆེན་པོས་རྒྱལ་སྤྱིའི་སྟེང་གསལ་སྟོན་གནང་རྒྱུ་དེ་ནི་ཁོང་གི་ལས་འགན་གལ་ཆེ་ཤོས་ཤིག་ལ་གཟིགས་ཀྱི་ཡོད་པ་འགྲེལ་བརྗོད་གནང་གི་འདུག། ཡང་ཧོང་ཀོང་ནང་དབྱིན་ཡུལ་དུ་བྲོས་བྱོལ་དུ་ཕེབས་པ་དམངས་གཙོའི་ལས་འགུལ་བ་Nathan Law ལགས་ཀྱིས་Freedom: How We Lose It and How We Fight Back ཞེས་པའི་རང་དབང་བརླག་པ་དང་དེ་ནས་རང་དབང་དེ་ལེན་ཐབས་ཞེས་པའི་ཁོང་གི་དཔེ་དེབ་གསར་པ་དེའི་སྐོར་གསལ་སྤྲོད་བྱས་ཏེ། རྒྱ་ནག་གཞུང་གིས་ཧོང་ཀོང་ནང་དུ་བདེ་འཇགས་ཀྱི་ཁྲིམས་གཞི་དང་འབྲེལ་ནས་ཧོང་ཀོང་མི་མང་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བ་ནི། རྒྱ་ནག་གཞུང་གི་ངོས་ནས་དམངས་གཙོའི་རྒྱལ་ཁབ་དག་གི་ནང་དུ་སིམ་འཛུལ་བྱས་ཏེ། དམངས་གཙོའི་ལམ་ལུགས་ཀྱི་གནས་སྟངས་ཡོངས་རྫོགས་མེད་པ་བཟོ་ཐབས་ཀྱི་དབང་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་གསུངས་ཀྱི་འདུག། The only way to address that was to make sure that we have a mechanism to hold these human rights perpetrators accountable. And that's why I think, ཁོང་གིས་ད་དུང་རང་ཉིད་ལ་ཆ་མཚོན་ན་རང་དབང་ཞེས་པ་ནི་སྤྱི་ཚོགས་ཀྱི་ནང་དྲང་བདེན་མེད་པའི་གནད་དོན་ཐོག་དོ་སྣང་ནན་པོ་བྱས་ཏེ། དེ་དག་ལ་རང་དབང་ཐོག་གདོང་ལེན་བྱེད་རྒྱུའི་གོ་སྐབས་ཡོད་པར་ངོས་འཛིན་གནང་གི་ཡོད་པ་དང་སྦྲགས། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་རྒྱ་ནག་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་རྒྱུའི་རེ་བ་སྟོང་ཟད་དེ་དོར་ནས། རྒྱ་ནག་ལ་དངོས་སུ་གདོང་ལེན་གྱིས་ས་གནས་ས་ཐོག་ཏུ་དམངས་གཙོའི་འཐབ་རྩོད་གནང་མཁན་ཚོར་རྒྱབ་སྐྱོར་དང་རོགས་འདེགས་གནང་དགོས་པ་གསུངས་སོང་། དེ་བཞིན་ད་རེས་དྲ་ཐོག་གི་བགྲོ་གླེང་འདིའི་ཐོག་རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་ཀྱི་ལས་འཆར་འགན་འཛིན་ཛུམ་རི་ཏཱ་ཨར་ཀིན་ལགས་དང་། ཡང་རྒྱ་རིགས་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཐེང་པའོ་ལགས་ནས་ཀྱང་མཉམ་ཞུགས་གནང་ཞིང་། ཁོང་གིས་རྒྱ་ནག་གཞུང་གིས་ད་ལྟ་ཡང་མུ་མཐུད་དམངས་གཙོའི་ལས་འགུལ་བ་དང་། དེ་བཞིན་རྒྱ་ནག་ནང་རྒྱ་རིགས་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་། རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་མཁན་རྒྱ་རིགས་ཚོར་མུ་མཐུད་དྲག་གནོན་དང་བཙན་གནོན་བྱེད་བཞིན་ཡོད་ཀྱང་། བཙན་བྱོལ་ནང་དམངས་གཙོ་དང་རང་དབང་རྒྱལ་ཁབ་ནང་གནས་སྡོད་གཞུང་དང་མི་མང་ཚོས་མུ་མཐུད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་རྒྱུ་འདི་ནི་ཐབས་ལམ་ཡག་ཤོས་དང་ཕན་ཐོགས་ཡོད་པའི་དཔེ་མཚོན་ཡག་ཤོས་ཤིག་ནི། རྒྱ་ནག་གིས་ཨ་རི་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་རྒྱ་ནག་དམར་ཤོག་གཞུང་གི་ལྟ་ཕྱོགས་དར་སྤེལ་ཆེད་བཙུགས་པའི་ཁུང་ཙི་སློབ་གླིང་ཁང་དེ་ཚོ་ད་ལྟ་ཞེ་དྲག་གིས་ཉུང་དུ་འགྲོ་བཞིན་པ་དེ་ནི། རང་དབང་རྒྱལ་ཁབ་ནང་ཡོད་པའི་ལས་འགུལ་བ་ཚོས་མུ་མཐུད་ལས་འགུལ་སྤེལ་བའི་རྐྱེན་གྱིས་ཡིན་པ་འགྲེལ་བརྗོད་གནང་སོང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།